སྨན་སྦྱོར་འཕགས་པར་སྦྱར་བའི་སྐབས་སུ་དགོས་པའི་སྨན་རིགས་དུག་འདོན་གྱི་ལག་ལེན། ཉ་ཕྱིས་ཉ་ལྕིབས་འབུ་སྐྱོགས་དུག་འདོན་ནི། ཟད་ཚེ་ཆུ་ལ་བཙོས་ཤིང་བཀྲུས་པས་ཐོན། ཞེས་པ་སྟེ་ཉ་ཕྱིས་སམ་ཉ་ལྕིབས་ཞེས་ཀྱང་བྱ་བ་དེ་དང་། འབུ་སྐྱོགས་ཆེ་ཆུང་གི་རིགས་དུག་འདོན་ནི། ནས་འབྲུ་རྩིང་ཞིབ་ཙམ་ཁྲོ་བརྡུང་བྱས་ལ། ཟད་ཚ་སྦྱངས་པའི་ཆུ་ལ་བཙོས་ཤིང་བཀྲུ་བཤལ་བྱས་པས་ཐོན་པ་ཡིན་ནོ་ཞེས་སོ། གསེར་སྦྲུལ་གཡུ་སྦྲུལ་ལྕགས་སྦྲུལ་ཐག་སྦྲུལ་རྣམས། གླ་རྩིའི་ཆུ་ལ་ཞག་གཅིག་སྦངས་པ་ཡིས། ཁུ་བ་དང་ནི་སྦྲུལ་པགས་འདོར་བར་བྱ། འོན་ཀྱང་སྲིད་སྲུང་ཐག་སྦྲུལ་དུག་ལྡན་དགོས། ཞེས་པ་སྟེ་གསེར་སྦྲུལ་དང་གཡུ་སྦྲུལ་ལྕགས་སྦྲུལ་ཐག་སྦྲུལ་སོགས་སྦྲུལ་ཤ་རྣམས་ཕྱེ་ཡི་སྦྲུལ་པགས་དོར་ནས། གླ་རྩིའི་ཆུ་ལ་ཞག་གཅིག་སྦངས་ཏེ། བཏོན་པ་ཚ་སྐམ་བྱས་པ་སྨན་དུ་སྦྱར་བ་དང་ཁུ་བ་དོར་བར་བྱ། འོན་ཀྱང་སྲིད་སྲུང་ཞེས་སྐབས་འདིར་མངལ་འགོག་པའམ་བུ་མི་འཁོར་བའི་ཐབས་ལ། སྦྲུལ་གྱི་ཤ་མ་དོར་བར་དུག་ལྡན་གཏོང་དགོས་སོ་ཞེས་སོ། སྲིད་སྲུང་ཟེར་མི་དེ་གོ་དོན་གཉིས་བཙལ་འོང་བས། འདི་སྐབས་འདིར་ཟེར་དགོས་པས། འདི་སྲིད་སྲུང་དེ་ད་ལྟ་ང་ཚོ་སྐྱེ་རྒྱུན་བཀག་པ་ཟེར་དགོས་རོ། སྤུ་གུ་མི་འཁོར་བ་བྱེད་རྒྱུ་དེ་རེད་འདུག་ཁ་ཤས་སྲིད་སྲུང་དེ་ཡང་སྦྲུམ་མ་བུ་མི་འཆོར་བ་ཟེར་དེ་འདྲ་ལ་སྲིད་སྲུང་ཟེར་མི་ཅིག་གོ་འོང་ངེ། སྦྲུམ་མ་བུ་མི་འཆོར་བའི་ཐབས་ལ་འབད་པ་དེ་འདྲ་ལ་དེ་བྱེད་ཡོང་དུས་སྐབས་འདི་ལ་དེ་མངལ་མི་འཁོར་བ་བྱེད་པའི་གི་ད་རེས་སྐྱེ་རྒྱུན་གཅོད་པ་ཟེར་གི་འདུག་མ་ནི། འོ་དེའི་ནང་ནས་སྦྲུལ་ཤ་དུག་དང་ལྡན་པ་གཏོང་དགོས། ཨ་ག་རུ་ནི་ནག་པོ་ར་འདྲ་བ། དུག་ཅན་ཤོག་ཤིང་རིགས་ཀྱི་སྙིང་པོ་སྟེ། ཕྱུགས་ཁྲག་གཏར་མ་ཐག་པ་དྲོད་ལྡན་པ། གང་རུང་ནང་དུ་ཡུན་བཞག་བཀྲུས་པས་དག་ཅེས་པ་སྟེ། ཨ་ག་རུ་ནག་པོ་ར་འདྲ་བ་ནི་ཤོག་ཤིང་རིགས་ཀྱི་སྙིང་པོ་ཡིན་པས་དུག་ཡོད་པ་སྟེ། དེ་ལ་ཕྱུགས་གང་རུང་གི་ཁྲག་གཏར་མ་ཐག་པའི་དྲོད་དང་ལྡན་པའི་ནང་དུ་གང་འཚམ་བཞག་ལ། དེས་བཀྲུས་པས་དག་པར་འགྱུར་བའོ་ཞེས་སོ། འདི་ཨ་ག་རུ་དེ་ཤོག་ཤིང་གི་རིགས་ཡིན་གསུངས་པ་དེ་ད་ལྟ་ང་ཚོ་དེང་སང་རུས་ཤང་ཁུ་རེད་ཟེར་མི་དེ་ཚོ་ཏག་ཏག་ཆགས་ཡོད། ད་ཤོག་བུ་བཟོ་ནི་པགས་པ་ལ་ཤོག་བུ་བཟོ་ཐུབ་པའི་གི་གྲས་དེ་རེད་འདུག་དེའི་སྔོན་ནས་ང་ཚོ་ཨ་རུ་ནག་ཆུང་དེ་ཡང་དུག་ཡོད་པའི་གཡག་ཁྲག་ནང་ལ་སྦང་དགོས་ཟེར་མི་ཅིག་དེ་འདྲ་ཅིག་བྲིས་བཞིན་འདུག་དེ་ཏོག་ཙམ་ནོར་བསྡད་ཤག་ཨ་རུ་ནག་ཆུང་ཨ་རུ་ར་རིགས་རེད། དེ་ལ་དུག་ཡོད་དོན་མེད། འདི་ཨ་ག་རུ་དེ་ཡང་ཤོག་ཤིང་གི་རིགས་ཡིན་དུས་ཁོ་རང་ལ་དུག་ཤེད་ཏོག་ཙམ་ཡོད་ཆོག་པའི་གི་བཟོ་ལྟ་ན་ཅིག་དེ་ད་དེང་སང་ང་ཚོ་དེ་ལ་ཡང་ཡོད་ཆེ་ཟེར་གི་མི་འདུག་དེ་མང་པོ་དུག་ཐོན་པ་གཏོང་རྒྱུ་རྙེད་མ་རེད། དེ་རྗེས་ད་བབ་ལ་ཁྲང་ཁྲུང་གདོང་ལ་བ་ལང་གི་ཤ་ལ་གི་ཝང་ཕྱེད་ཙམ་བཏབ་པ་དང་མཉམ་དུ་འདུར་སྦྱང་གཉིས་ལ་བཀྲུས་པས་དག་ཅེས་པ་སྟེ་བ་ལ་ནི། ཁྲམ་ཁྲུམ་གདོང་ལ་བ་ལང་གི་ཤ་ཁུ་ལ་གི་ཝང་ཕྲན་ཙམ་བཏབ་པ་དང་མཉམ་དུ་བླུགས་ནས་དཀྲུགས་ཤིང་མཉེས་ལ་བཀྲུས་ཏེ་ཁུ་བ་དོར་བས་དག་པར་འགྱུར་རོ་ཞེས་སོ། ལྡོང་རོས་རང་ལས་ཉིས་འགྱུར་ཀན་ཙི་ཆུར། གོང་བཞིན་བཀྲུས་པས་ཉེས་པ་དག་པར་འགྱུར་ཞེས་པ་སྟེ། ལྡོང་རོས་ཀྱི་དུག་འདོན་ནི་རང་ལས་ཉིས་འགྱུར་གྱི་ཀན་ཙི་ཆུ་ཞེས་པ་ག་བུར་སྦྱར་བའི་ཆུར་བཞེས་པ། ག་བུར་དེ་འབྱུང་ཁུངས་དེ་ཤིང་ཀན་ཙ་ཞེས་པའི་ཐང་ཆུ་ཡིན་གསུངས་འདུག་གོ། དེ་ནི་དེ་ཀན་ཙི་ཆུ་དེ་དེ་སྔོན་ནས་ཅིག་ཧ་མ་གོ་བ་དེ་འདྲ་བྱས་བསྡད་པ་རེད། དེ་ནི་རྗེས་མ་དེ་མིན་འགྲོ་གསུངས་རྒྱུ་བྱུང་དེ་རེད། དེ་ནི། དེའི་ནང་དུ་གོང་གི་བབ་ལ་བཞིན་བཀྲུས་པས་ཉེས་པ་དག་པར་འགྱུར་རོ་ཞེས་སོ། མུ་ཟི་ཇི་ལྟར་བཏང་ཡང་གྱོང་གུད་སྤང་། ར་ཚིལ་འབྲི་མར་ལ་བཞུ། ཨ་གར་ཨ་རག་གམ། ཆང་བཟང་ནང་དུ་ཞག་གསུམ་སྦངས་ལ་བཀྲུ། དེ་ཡང་སྲན་མ་ཙམ་དུ་བརྡུངས་པ་སྟེ་དུར་བའི་ཁུ་བས་རྗེས་བཞིན་ལན་གསུམ་བཙོ། དེ་རྗེས་ཆུ་ཡིས་བཀྲུས་པས་དུག་མེད་དོ། ཡང་ན་དུར་བ་ཤུ་དག་དཀར་པོ་གཉིས། དུས་འཁོར་ཞག་གཅིག་སྦངས་བཙོས་ཆུས་བཀྲུས་དག་ཅེས་པ་སྟེ། མུ་ཟི་ཇི་ལྟར་བཏང་ཡང་གྱོང་གུད་སྤང་ཞེས། དུག་འདོན་མ་བྱས་པར་རང་བྱུང་རྒོད་པོར་ཁོང་སྨན་དུ་གཏོང་མི་རུང་བས། གྱོང་གུད་སྤང་། གྱོང་གུད་སྤོང་ཟེར་ཁ་ཤས་ལ་དེ་མ་རེད། དེ་འདུག། ཡང་འཇུག་ས་དེ་ན་རོ་རྒྱབ་ཡང་འཇུག་འདུག་དེ་སྐུལ་ཚིག་གི་བཟོ་ལྟ་འདྲ་ཅིག་ད་གང་ལྟར་དེ་ཡིན་ཚར་དུས་དེ་ཡང་ཞུ་དག་བྱེད་པའི་སྐབས་སུ་ལ་དེ་སྔོན་ནས་མཚོ་སྔོན་པོ་ནས་མུ་ཟི་ཇི་ལྟར་དང་ཡང་བྱ་རྒོད་པོའི་ཟེར་ཕར་བརྗོད་ཞིག་འདུག་ཨ་ནི་བྱ་རྒོད་པོའི་ཟེར་ཡོང་དུས་དེ་ནི་འགྲེལ་པ་གི་ནང་ལ་ཡང་བྱ་རྒོད་པོའི་དང་ཟེར་དེ་འདྲ་ཅིག་བྱས་ཡིན་འདུག་ད་དེ་གྱོང་གུད་སྤང་ཟེར་གྱོང་གུད་སྤོང་ཟེར་གྱོང་གུད་ཟེར་མི་དེ་དུང་དོན་མ་བྱས་པ་དང་པོ་རང་བྱུང་གི་རྒོད་པོ་དེ་རེད་འདུག་ཁུངས་མེད་དུ་གཏོང་མི་རུང་བས་ར་ཡི་ཚལ་ལམ་འབྲི་ཡི་མར་སོགས་སྣུམ་གྱི་ནང་དུ་བཞུས་ལ་ཆག་པ་ཨ་རག་གམ་ཆང་བཟང་ནང་དུ་ཞག་གསུམ་སྦངས་ལ་བཀྲུ་བ་དང་དེ་ཡང་མུ་ཟི་དེ་ཉིད་སྲན་མའི་རྩིང་ཞིབ་ཙམ་དུ་བརྡུང་། དོར་བ་སྟེ་རྩྭ་རམ་པ་བཙོས་ནས་ཁུ་བ་བཏོན་པ། དར་ཚགས་སུ་དྲངས་པའི་ནང་དུ་ཁུ་བ་བརྗེ་ཞིང་ལན་གསུམ་བཙོ། དེ་རྗེས་བ་ཏི་དང་སྦུ་གུའི་ནང་དྲངས་པའི་ཆུ་ཡི་འོག་ཏུ་བཞག་ནས་མུ་ཟིའི་དྲི་སངས་པའི་ཚད་དུ་བཀྲུས་པས་དུག་མེད་དོ། ཡང་ན་དོར་བ་དང་ཤུ་དག་དཀར་པོ་གཉིས་བསྡུས་པའི་ཁུ་བར་བཙོས་ལ་ཞག་གཅིག་སྦངས་པ་ཆུས་གོང་ལྟར་བཀྲུས་པས་དག་པར་འགྱུར་རོ་ཞེས་སོ། བྲག་ཞུན་ས་རྡོ་དྲོད་འདྲེས་ཆུ་ཡིས་བསིང་། འདི་ལ་རང་དུག་མེད་ཀྱང་སྦྲུལ་ཡོད་སར་ཟོས་པས་སོ་དུག་ཡོད་པར་བཤད་པ་སྟེ་གླ་རྩི་དྲི་ཐུན་བཏབ་པས་འཇོམས་ཞེས་གསུངས། ཞེས་པ་སྟེ་བྲག་ཞུན་གྱི་དུག་ནི་ས་རྡོ་དང་སྲོག་ཆགས་ཀྱི་དྲོད་འདྲེས་པས་རང་ལས་བརྒྱད་འགྱུར་གྱི་ཆུར་སྦངས་ལ། ཚགས་སུ་དྲངས་ཏེ་བསིང་། བྲག་ཞུན་དངོས་ལ་རང་དུག་མེད་ཀྱང་སྦྲུལ་ཡོད་སར་ཡོད་པ་རྣམས་སྦྲུལ་གྱིས་ཟོས་པས་སོ་དུག་ཡོད་པར་བཤད་པས་དེ་ལ་གླ་རྩི་དྲི་ཐུན་ཙམ་བཏབ་པས་འཇོམས་ཞེས་གསུངས་པ་དང་ཁུ་བ་དེ་ཉིད་ཁཎྜ་བྱས་ནས་སྨན་དུ་སྦྱར་བ་ཡིན་ནོ་ཞེས་གསུངས་སོ། དུག་བཅོས་སྐབས་སུ་དགོས་པའི་ཉུང་སུན་ནི། ཉུང་མར་ལས་སྐྱེས་ས་བོན་ལོ་5་ལོན། ཉུང་ཁཎྜ་400་ཆ་སྙོམས་དམར་མདོག་ཅན་ལོ་9་ལོན་པའི་ཁཎྜ་མ་ཚིག་ཅིང་མ་འགྲིག་བསྡུས་པ་གནད་དུ་ཆེ་བ་ཡིན། ཞེས་པ་སྟེ་དུག་བཅོས་ཀྱི་སྐབས་སུ་དགོས་པའི་ཉུང་སུན་ནི་རབ་ཉུང་མའི་ཁ་ཤུན་ཁ་དོག་དམར་པོ་ཅན་ལས་སྐྱེས་པའི་ས་བོན་ལོ་5་ཡན་ལོན་པའོ། ཉུང་ཁཎྜ་ཞེས་པ་ཆ་སྙོམས་ཁ་དོག་དམར་པོ་ཅན་ཆེ་བ་གཤགས་ལ་ཆུང་བ་བུབ་རིལ་གང་ཡང་རུང་བ་སྐམ་ནས་ལོ་9་ལོན་པའམ་མ་བྱུང་ཀྱང་ཆ་སྙོམས་སྐམ་པོ་ལོ་ལོན་རྙིང་པའི་ཁཎྜ་མ་འགྲིག་པར་བསྡུས་པ་གནད་དུ་ཆེ་བ་ཡིན་ནོ་ཞེས་སོ། འོ་ལགས་སོ། ད་དེ་ཡན་ཆོད་དེ་གི། སྨན་རྫས་ཕལ་པ་དེ་ཚོ་འདོར་ཐབས། མཚོན་བྱེད་ཙམ་སྐུ་ཚབ་ཟེར་གོ་མ་ནི། དེ་འདྲའི་རེད་ཤག་ད་ང་ཚོ་སྨན་རྩིས་ཁང་ལ་དེ་ད་ལྟ་སློབ་ཚན་དེ་གཅིག་ཁྲིད་ཀྱི་རེད། ད་ཁ་སང་དེ་ན་ཐུག་སོང་། ད་རྗེས་མ་སྨན་རྩིས་ཁང་འགྱོ་བ་འགྲོ་རྒྱུ་རེད་བ། ཏོག་ཙམ་འགྱོ་བ་འགྲོ་མ་ཡོང་ཕ་ན། གཟའ་འཁོར་གཅིག་ལ་ཕྱི་དྲོ་གཉིས་རེ་ལ་ཁྲིད་ལེ་རེད། ད་དེ་སྔ་འདྲ་འདྲ་རེད། འོ་ལགས་སོ། ད་དཀོན་མཆོག་གསུམ་གྱི་དེ་རིང་དེ་རིང་ས་ཡོད། ད་དེ་རིང་15་ལ་ཐོབ་འདུག་རེད་ལོ། ཨོ་རེད། ལགས་སོ། ད་གོང་ནས་དེ་ས་བཅད་གསུམ་པ་ནང་གི་ཞིབ་རྒྱས་སྨན་འདོར་ཐབས་དེ་ཚོ་ཞུས་ཚར་བ་བྱས། ད་འདིའི་སྐབས་སུ་དེ་ནས་